This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་17དང་ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་3རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྗེ་སྐུ་འབུམ་དགོན་པའི་སྨོན་ལམ་ཆེན་མོའི་མེ་ཏོག་མཆོད་པའི་དུས་ཆེན་ཉིན་རྒྱ་ནག་གཞུང་གིས་ཉེན་རྟོག་པ་དང་དམག་མི་བརྒྱ་ཕྲག་མང་བོ་འགྲེམས་འཇོག་གིས་སྟངས་འཛིན་ནན་མོ་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་གཞུག་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བལ་ཡུལ་ནང་ཆོ་འཕྲུལ་སྨོན་ལམ་གྱི་མེ་ཏོག་མཆོད་མཇལ་སྐབས་སུ་དད་ལྡན་མཆོད་མཇལ་བ་རྣམས་ཀྱིས་དགོན་པའི་གཡས་གཡོན་དུ་དམར་ཟས་དང་རྒྱན་རྩེད་ཀྱི་རིགས་སོགས་མི་བྱེད་པར་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་བསྒྲགས་ཏེ་ལག་བསྟར་བྱས་པའི་གནས་ཚུལ་ཞིག་ཡོད། མཇུག་ཏུ་གསེར་རྟ་བླ་རུང་སྒར་གྱི་ད་ལྟའི་གནས་སྟངས་དང་ལོ་རྒྱུས་རྒྱབ་ལྗོངས་སོགས་ངོ་སྤྲོད་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ཐོག་མར་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་སྩལ་པའི་སྐབས་སུ་ཆོལ་ཁ་དང་ཆོས་བརྒྱུད་ཅེས་པ་དམ་ཚིག་གཅིག་གྱུར་དགོས་པ་གལ་ཆེན་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག། དེ་ཡང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཆོ་འཕྲུལ་ཟླ་བའི་དུས་ཆེན་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆོ་འཕྲུལ་དུས་ཆེན་ཉིན་གསུང་ཆོས་དང་། རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་སྩལ་གནང་མཛད་པའི་སྐབས་སུ། ཕྱི་ནང་གཉིས་ཀྱི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱི་ཐོག་བོད་གངས་ཅན་པ་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་བ་གཅིག་གྱུར་ཡིན་པའི་ངོས་ནས་ཆོལ་ཁ་དང་ཆོས་བརྒྱུད་ཅེས་པའི་དམ་ཚིག་འོག་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་དོན་དུ། ང་ཚོ་རྒྱ་གར་ལ་ད་བོད་པ་ཡག་ཐག་ཆོད་བཟོ་བ་རེད། ཨ་ནི་གཙོ་ཆེ་ཤོས་ནི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ། ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ཐོག་ལ་མི་ཡིས་བཟོས་པའི་དཀའ་ངལ་མང་པོ་ཞིག་ཡོད་བཞིན་པ་ནི། བྱམས་སྙིང་རྗེ་ཞན་པ་དང་ཕྱི་དངོས་པོ་ཡར་རྒྱས་གཅིག་པུར་དམིགས་པ་ལས་བྱུང་བ་ཞིག་ཡིན་པ་དང་། བྱམས་བརྩེའི་བློ་གོང་འཕེལ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་འདི་འདྲ་ཞིག་སྩལ་འདུག། མི་དུང་ཕྱུར་70ཡོད་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། དེ་མིན་མི་འདུག་པ་རེད་དེ། ཆེད་མངགས་དེ་མིན་མང་པོ་བཟོ་གི་འདུག། དེ་བཞིན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བྱམས་བརྩེ་ཡོད་པ་ཡིན་ན་ལུས་སེམས་གཉིས་ལ་བདེ་བར་ཡོང་བར་ཕན་ཐོགས་ཡོད་པ་དང་། ཡང་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པར་རྒྱུ་མཚན་གཙོ་བོར་འཛིན་དགོས་པ་ལས་དད་པ་ཁོ་ན་ནས་ཡོང་ཐབས་མེད་པའི་སྐོར་སོགས་བཀའ་སློབ་ལམ་སྟོན་གནང་འདུག། རྒྱ་ནག་གཞུང་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྩ་འཛུགས་ལ་སྟངས་འཛིན་ནན་མོ་བྱེད་བཞིན་འདུག། དེ་ཡང་ཉེ་ལམ་རྒྱ་ནག་དམངས་སྲིད་ལྷན་ཁང་གིས་ཁྲིམས་འགལ་སྤྱི་ཚོགས་རྩ་འཛུགས་ཟེར་བའི་མིང་ཐོ་སྐོར་ཞིག་སྤྱི་བསྒྲགས་བྱས་ཡོད་པ་དང་། དེའི་ཁོངས་སུ་མཐུན་ཚོགས་དང་ཚོགས་པ་རྩ་འཛུགས་253ཚུད་ཡོད་ཅིང་། མཐུན་ཚོགས་དང་ཚོགས་པ་རྩ་འཛུགས་དེ་དག་གིས་རྒྱ་ནག་དམངས་སྲིད་ཚན་པར་ཐོ་འགོད་མེད་པར་རང་སྒེར་དུ་སྤྱི་ཚོགས་རྩ་འཛུགས་ཀྱི་མིང་ཐོག་ནས་བྱེད་སྒོ་སྤེལ་གྱིན་ཡོད་པར་བསྙད་ནས་ཁྲིམས་འགལ་སྤྱི་ཚོགས་རྩ་འཛུགས་སུ་ངོས་འཛིན་བྱས་ནས་ཐེར་འདོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྩ་འཛུགས་ལ་སྟངས་འཛིན་ནན་མོ་བྱས་དང་བྱེད་བཞིན་པའི་ཐད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཚུགས་པའི་དམངས་ཁྲོད་རྩ་འཛུགས་མི་སེར་སྟོབས་ཤུགས་གསར་འཛུགས་མཁན་སྐུ་ཞབས་དབྱང་ཅན་ལེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་དཔྱད་བརྗོད་འདི་ལྟར་སྤེལ་འདུག། རྒྱ་ནག་ཏུ་མཐུན་ཚོགས་ཀྱི་མིང་བྱང་འོག་མགོ་གཡོག་མགོ་སྐོར་གྱི་ལས་དག་སྤེལ་བའི་ཁྲིམས་འགལ་རིགས་ཡོད་པ་བདེན་མོད། འོན་ཀྱང་རྒྱ་ནག་གིས་ཁེ་གཉེར་མ་ཡིན་པའི་རྩ་འཛུགས་རིགས་ལ་སྟངས་འཛིན་ཧ་ཅང་ནན་མོ་བྱས་ཡོད་པས། སྤྱི་ཚོགས་ཀུན་ཕན་གྱི་བྱེད་སྒོ་སྤེལ་འདོད་ཡོད་པའི་མི་རྣམས་ཀྱིས་གཞུང་འབྲེལ་མ་ཡིན་པའི་རྩ་འཛུགས་ཤིག་གི་མིང་ཐོག་ནས་ཐོ་འགོད་བྱེད་ཐབས་མེད་པར་བརྟེན། མཐུན་ཚོགས་ཀྱི་མིང་བྱང་འོག་ལས་ཁུངས་སྤྱིར་བཏང་བ་ཞིག་མི་འཛུགས་རང་འཛུགས་ཆགས་ཡོད། དེ་འདྲའི་ལས་ཁུངས་དཀྱུས་མ་ཞིག་གིས་དཔལ་འབྱོར་བསྡུ་རུབ་དང་བྱེད་སྒོ་རིགས་སྤེལ་རྒྱུར་ཡང་བཀག་རྒྱ་རབ་དང་རིམ་པ་ཡོད། དེ་ལྟ་ན། གཞུང་གིས་དཔྱ་ཁྲལ་བསྡུ་རུབ་སོགས་ལ་ཁ་གཡར་ནས་རྡུང་རྡེག་བཏང་ཆོག་པས། དེའི་ཐད་ནས་བཤད་ན། རྒྱ་ནག་གཞུང་གིས་མི་སེར་སྤྱི་ཚོགས་ལ་རྡུང་རྡེག་དང་སྟངས་འཛིན་ནན་མོ་བྱེད་ཀྱིན་པ་གསལ་བོ་ཤེས་ཐུབ་ཞེས་བརྗོད་འདུག། ཉེ་བའི་ལོ་ཤས་ནས་བཟུང་། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་རོགས་སྐྱོར་དང་རྒྱབ་ལྗོངས་ཅན་གྱི་ཁེ་གཉེར་མ་ཡིན་པའི་ཚོགས་པ་རྩ་འཛུགས་ཁག་ལ་སྟངས་འཛིན་ནན་མོ་བྱས་ཤིང་། ད་ལྟ་རྒྱ་ནག་རང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྩ་འཛུགས་དག་ལ་སྟངས་འཛིན་ནན་མོ་བྱེད་འགོ་ཚུགས་པ་རེད་ཅེས་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་འདུག། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། རྗེ་སྐུ་འབུམ་དགོན་པའི་སྨོན་ལམ་ཆེན་མོ་མེ་ཏོག་མཆོད་པའི་དུས་ཆེན་ཉིན། རྒྱ་ནག་གཞུང་གིས་ཉེན་རྟོག་པ་དང་དམག་མི་བརྒྱ་ཕྲག་མང་བོ་འགྲེམས་འཇོག་གིས་སྟངས་འཛིན་ནན་མོ་བྱས་ཡོད་འདུག། འདི་གར་བརྙན་ཐུང་དང་བཅས་པའི་གནས་ཚུལ་ཞིག་འབྱོར་བའི་ནང་། ཕྱི་ཟླ་3་པའི་ཚེས་2་ཉིན་ཏེ་ཧོར་ལུགས་ལོ་གསར་ཚེས་15་ཉིན། རྗེ་སྐུ་འབུམ་དགོན་པའི་མེ་ཏོག་མཆོད་པ་དབུ་འབྱེད་གནང་ཡོད་པ་དང་། ཉིན་དེར་ས་ཕྱོགས་གང་ས་ནས་མི་མང་སྟོང་ཕྲག་མང་བོ་མཆོད་མཇལ་དུ་སླེབས་པ་རྣམས་ཀྱི་ཐོག་རྒྱ་ནག་གཞུང་གིས་ཉེན་རྟོག་པ་དང་དམག་མི་བརྒྱ་ཕྲག་མང་བོ་འགྲེམས་གཏོང་བྱས་ཏེ། དད་ལྡན་པ་རྣམས་ཀྱིས་འཇིགས་སྐྲག་དང་དམ་དྲག་འོག་མཆོད་མཇལ་ཞུ་དགོས་བྱུང་ཡོད་འདུག། དྲ་བའི་བརྒྱུད་ལམ་དུ་བོད་མི་ཞིག་གིས་འཕྲིན་ཐུང་ཞིག་བྲིས་ཡོད་པའི་ནང་། སྨོན་ལམ་15་སྟེ་དད་ལྡན་པ་མི་རིགས་འདྲ་མིན་མཆོད་མཇལ་དུ་ཕེབས་པའི་མི་ཚོགས་འཛོམས་སར། རྒྱ་དམག་གིས་དམག་ཆས་སྤྲས་ཏེ་ལག་ཏུ་དེང་རབས་ཀྱི་གོ་མཚོན་བཟུང་ནས། འཇིགས་སྐུལ་དང་སུན་གཙེར་བཟོ་བཞིན་པ་འདི་ནི་བོད་ཀྱི་ལོ་སར་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱུན་ལྡན་ལྟ་བུ་ཞིག་ཡིན་ཞེས་བཀོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཆེ་ཁག་ཏུ་ཆོས་ཕྱོགས་ཀྱི་མཛད་སྒོ་འཚོགས་སྐབས་ཟང་ཟིང་གི་དོན་རྐྱེན་རིགས་འབྱུང་རྒྱུར་དོགས་ཟོན་གྱིས་དམག་མི་འབོར་ཆེན་འགྲེམས་གཏོང་བྱེད་པ་མ་ཟད། ལག་ཏུ་མཚོན་ཆ་བཟུང་བའི་དམག་དཔུང་གྲལ་བསྒྲིགས་ནས་མང་ཚོགས་ཀྱི་མཐོང་ལམ་དུ་རྫིག་ཉམས་བསྟན་ཏེ་སྐོར་སྐྱོད་ཀྱིས་ཞེད་སྣང་སྐུལ་བཞིན་ཡོད་འདུག། ཕྱི་ཚེས་2་ཉིན་ཏེ་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འགོ་འཛུགས་ལ་ཉེ་བའི་སྐབས་དང་བསྟུན། རྒྱ་ནག་གཞུང་ཕྱོགས་ནས་ནུབ་ཕྱོགས་ཡུལ་གྲུ་ཁག་གི་ཐོག་རྒོལ་གཏམ་བཏང་འདུག། ཕྱི་ཚེས་2་ཉིན་རྒྱ་ནག་གཞུང་གི་དཔོན་རིགས་ནས་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ནུབ་ཕྱོགས་ཡུལ་གྲུ་ཁག་གིས་རྒྱ་ནག་རྒྱུས་ལོན་བྱེད་ཐུབ་ཀྱི་མེད་པའི་སྐྱོན་འཛུགས་བྱས་འདུག། ཕྱི་ཟླ་3་པའི་ཚེས་5་སྟེ་གཟའ་ཟླ་བའི་ཉིན་ནས་བཟུང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ལོ་རེའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཚོགས་འགོ་འཛུགས་རྒྱུ་ཡིན་པ་དང་། ད་ལོའི་ཚོགས་ཆེན་ཐོག་རྒྱུན་ལྡན་དང་མི་འདྲ་བར་མི་མང་པོས་དོ་སྣང་ཆེན་པོ་བྱེད་གཞི་ཞིག་ནི། ཉིན་ཤས་སྔོན་རྒྱ་ནག་གཞུང་གིས་རྩ་ཁྲིམས་བསྐྱར་བཅོས་བྱས་ཏེ། རྒྱ་ནག་གི་སྲིད་འཛིན་གྱི་ལས་འཁུར་དུས་ཡུན་ཚད་བཀག་མེད་པར་གཏོང་རྒྱུའི་གྲོས་འཆར་བཏོན་ཡོད་པ་དང་། དེར་ཚོགས་ཆེན་ཐོག་མོས་མཐུན་བྱུང་མིན་གྱི་གནད་དོན་དེ་ཡིན་པ་རེད། 1982་ལོར་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱིས་ཚེ་གང་བོའི་རིང་སྲིད་དབང་བཟུང་མི་ཆོག་པ་བཟོས་ནས། ལས་འཁུར་དུས་ཡུན་སྐབས་རེ་རེར་ལོ་5་དང་སྐབས་གཉིས་ཡན་ལ་སྲིད་དབང་བཟུང་མི་ཆོག་པ་རྩ་ཁྲིམས་ནང་གཏན་འབེབས་བྱས་པ་ཞིག་རེད། རྒྱ་ནག་གི་ཚོགས་ཆེན་སྐབས་རྒྱ་ནག་གི་སྲིད་འཛིན་གྱི་དབང་ཤུགས་སྲ་བརྟན་གཏོང་རྒྱུ་ལས་གཞན། འཛམ་གླིང་ཡུལ་གྲུ་ཁག་གིས་རྒྱ་ནག་གི་འདོད་ཕྱོགས་ཤེས་རྟོགས་ཡོང་བར་རེ་བ་བྱེད་བཞིན་ཡོད་འདུག། ཕྱི་ཚེས་2་ཉིན་རྒྱ་ནག་གཞུང་གི་མགྲིན་ཚབ་པ་ཝང་གོ་ཆིང་གིས་ཨ་རིའི་མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་པ་མར་ཊིན་ལུ་ཐར་ཁིང་ལགས་ཀྱིས་གསུངས་པའི་ནམ་རྒྱུན་མི་གཅིག་གིས་གཅིག་ལ་སྡང་སེམས་བྱེད་པ་ནི་གཅིག་གིས་གཅིག་ལ་ཞེད་སྣང་བྱུང་བས་ཡིན་ཞིང་། དེའི་གཞི་རྩ་ནི་ཕན་ཚུན་རྒྱུས་ལོན་མེད་པས་ཡིན་ཞེས་གསུངས་པའི་སྐད་ཆ་དེ་ལུང་འདྲེན་དང་བཅས། ནུབ་ཕྱོགས་པ་ཚོས་རྒྱ་ནག་རྒྱུས་ལོན་མེད་པའི་ཐོག་ནས་སྐྱོན་འཛུགས་བྱེད་བཞིན་ཡོད་ལུགས་བརྗོད་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གཙོས་རྒྱལ་ཁབ་ཁག་གིས་ནུབ་ཕྱོགས་ཡུལ་གྲུ་ཁག་ནང་རྒྱ་ནག་གིས་ཁུང་ཙི་སློབ་གླིང་ཞེས་པ་གསར་འཛུགས་བྱས་ཏེ། རྒྱ་ནག་གི་རིག་གཞུང་སློབ་ཁྲིད་བྱེད་པའི་མིང་ཐོག་ནས་དམར་ཤོག་རིང་ལུགས་ཀྱི་ལྟ་བ་ཁྱབ་སྤེལ་གཏོང་བཞིན་ཡོད་པའི་སྐྱོན་བརྗོད་བྱེད་བཞིན་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་ཡུལ་ནང་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་ཀོ་པན་དགོན་པར་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་སྐབས་སྡིག་སྤོང་དགེ་སྒྲུབ་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདི་ག་བལ་ཡུལ་ནང་རྟེན་གཞི་བྱས་པའི་རི་བོ་དགེ་ལུགས་པའི་དགོན་པ་ཀོ་པན་དགོན་པའི་ནང་དུ་ལོ་ལྟར་བོད་རྩིས་ཀྱི་ལོ་སར་ཚེས་15་དང་ཆོ་འཕྲུལ་ཆེན་མོའི་སྐབས་ཀྱི་མེ་ཏོག་མཆོད་མཇལ་གྱི་དུས་ཆེན་ཁྱད་པར་ཅན་སྲུང་བརྩི་བྱས་པའི་ཐོག་བལ་ཡུལ་ནང་ཡོད་པའི་བོད་རིགས་སྐྱབས་བཅོལ་བ་སྤྱི་དང་ལྷག་པར་དུ་ཧི་མ་ལའི་རི་རྒྱུད་ཀྱི་ནང་པའི་མི་རིགས་བཅས་ཀྱིས་ཞོགས་པ་སྔ་མོ་ནས་བཟུང་མི་རིགས་སོ་སོའི་སྲོལ་རྒྱུན་གྱི་གྱོན་ཆས་གྱོན་ཏེ། དགོན་པར་མཆོད་མཇལ་དང་ལྷན་དུ་དགོང་དྲོའི་མཚམས་སུ་15འི་མེ་ཏོག་མཆོད་མཇལ་བྱེད་སྲོལ་ཡོད་པ་དང་། ཉིན་མོ་འདིར་མི་མང་བོ་ཀོ་པན་དགོན་པའི་ནང་དུ་འདུ་འཛོམས་ཐོག་སོ་སོའི་ཁྱིམ་ནང་ནས་ཁྱེར་ཡོང་བའི་ཟས་རིགས་དང་དམར་ཟས་ཀྱི་རིགས། དེ་བཞིན་མི་མང་འདུ་འཛོམས་ཀྱི་སྐབས་དང་བསྟུན་ནས་ཤོ་རྩེད་རྒྱན་འཇོག་བྱས་ཏེ་ཉིན་གང་བོར་སྤྲོ་སྐྱིད་གཏོང་སྲོལ་ཡོད་པ་དང་། ད་ལོར་ནས་བཟུང་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ངོས་ནས་བོད་དབྱིན་གཉིས་ཀྱི་ཡིག་རིགས་ནང་བྲིས་པའི་གསལ་བསྒྲགས་སྤེལ་བའི་ནང་དུ། ཆོ་འཕྲུལ་སྨོན་ལམ་སྐབས་སུ་དད་ལྡན་མི་མང་ཡོངས་ནས་ཀུན་སློང་བཟང་བའི་ཐོག་ནས་སྡིག་སྤོང་དགེ་སྒྲུབ་དང་ཚོགས་བསགས་སྒྲིབ་སྦྱང་གི་གོ་སྐབས་བཟང་བོ་ཡིན་པར་བརྟེན། མཆོད་ མཆོད་མཇལ་ཞུ་མི་ཚང་མས་དགོན་པའི་ཉེ་འཁོར་དང་གཡས་གཡོན་ཁོར་ཡུག་ནང་ཆང་རག་རིགས་དང་ཤ་ཐ་མ་བཟའ་བཏུང་མི་ཆོག་པ་མ་ཟད། ཡ་རབས་བཟང་སྤྱོད་ཐོག་ནས་གཙང་སྦྲ་དང་གད་སྙིགས་གང་བྱུང་མི་གཡུག་པར་ཁོར་ཡུག་ལ་གནོད་འཚེ་མི་བྱེད་པ་སོགས་ཚང་མས་རང་དོན་རང་གཅེས་ཀྱིས་ཚོགས་བསགས་དགེ་ལུགས་སོགས་འཁོད་ཡོད་པ་དང་། ད་ལོར་སྨོན་ལམ་ཚོགས་མགོན་དུ་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་དབུ་བཞུགས་གནང་ཡོད་པ་རེད་འདུག་ལ། གསར་འགོད་པས་སྨོན་ལམ་ཚོགས་ཆུང་གི་ཚོགས་གཞོན་རྒན་ངག་དབང་ཡོན་ཏན་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། ད་དམིགས་བསལ་ག་ཞིག་ན་ཆང་རག་བཏུང་ཡ་དང་ཐ་མག་དང་ཤ་དེ་ཚོ་བེད་སྤྱོད་མ་བཏང་རོགས་གྱིས་ཟེར་ང་ཚོས་འབོད་སྐུལ་ཞུ་བ་རེད། གཙང་སྦྲ་འཕྲོད་བསྟེན་དེ་ཚོ་ཁོར་ཡུག་དེ་ཚོ་ཡང་སྲུང་སྐྱོབ་ཡག་པོ་བྱེད་རོགས་གྱིས་ཟེར་བ་རེད། ཡང་དེ་མིན་ཡང་ཞལ་ལག་མཆོད་ དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། འདིར་བལ་ཡུལ་ནང་དུ་རི་བོ་དགེ་ལུགས་པའི་དགོན་སྡེ་10་ཡོད་པའི་ནང་དུ་ལོ་ལྟར་ཆོ་འཕྲུལ་སྨོན་ལམ་གྱི་མེ་ཏོག་མཆོད་མཇལ་ཚོགས་ས་དེ་ཀོ་པན་དགོན་པ་ཡིན་པ་དང་། དད་ལྡན་མཆོད་མཇལ་བ་ཡང་སྐབས་དེར་མང་པོ་འདུ་འཛོམས་གནང་གི་ཡོད་པ་དང་། ལྷག་པར་དུ་ལོ་རེ་ནས་ལོ་རེར་དགེ་འདུན་དམངས་ལ་མང་ཇ་དང་སྐུ་འགྱེད་ཕུལ་མཁན་གྱི་སྦྱིན་བདག་ཡང་ཇེ་མང་དུ་འགྲོ་བཞིན་འདུག་ལ། ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་ནི། དཔེར་ན་བསྐྱེད་རིམ་གསུང་ཆོས་དང་རྣམ་འགྲེལ་དམ་བཅའ། ཉིན་གུང་ཕར་ཕྱིན་དང་དབུ་མའི་དམ་བཅའ་འཚོགས་ཡ། དགོང་དྲོ་མེ་ཏོག་མཆོད་མཇལ་བྱེད་ཡ་དང་། དེ་བཞིན་དགེ་འདུན་མང་གིས་ཞལ་འདོན་འདོན་ཡ། དགོང་མོ་དམ་བཅའ་འཚོགས་ཡ་ལ་སོགས་པའི་བྱེད་སྒོ་གང་མང་ཞིག་ལོ་ལྟར་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། དེ་དང་ཆབས་ཅིག་དུས་རྒྱུན་ཀོ་པན་དགོན་པའི་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་པའི་ཆོས་ལ་སློབ་གཉེར་བྱེད་མཁན་མང་པོ་ཞིག་ཡོད་པ་དང་། ལྷག་པར་དུ་མི་ཚོགས་འདུ་འཛོམས་ཀྱི་སྐབས་འདི་འདྲ་དང་བསྟུན་ནས། འཛམ་གླིང་ཡུལ་གྲུ་ཁག་གི་མི་མང་པོ་ཞིག་འཛོམས་བཞིན་ཡོད་སྟབས། བོད་མི་ཚོས་དགོན་པའི་གཡས་གཡོན་དུ་ཆང་རག་གི་རིགས་དང་རྒྱན་རྩེད། དམར་ཟས་སོགས་ལོངས་སུ་སྤྱད་པ་ཡིན་ན་གཞན་གྱི་མིག་ལ་མི་མཛེས་པ་དང་། ལྷག་པར་དུ་དགེ་སྒྲུབ་སྡིག་སྤོང་གི་དུས་ཆེན་ཁྱད་པར་ཅན་འདི་དང་བསྟུན་ནས་ཚོགས་བསགས་ཀྱི་བྱ་བ་ཁོ་ན་སྒྲུབ་གལ་ཆེ་བར་མཐོང་སྟེ། ད་ལོ་ནས་དེ་ལྟར་ཐག་གཅོད་བྱས་པ་ཞིག་ཡིན་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཕྱི་ལུགས་གསོ་རིག་ཚན་རིག་པ་ཁག་ཅིག་གིས་ཌའི་ཨ་བི་ཊི་སི་ཟེར་བའམ་གཅིན་སྙི་ཟ་ཁུའི་ནད་དེར་ངོས་འཛིན་གསར་བ་ཞིག་རྙེད་ཡོད་པ་དེས་འབྱུང་འགྱུར་སྨན་བཅོས་ཇེ་ལེགས་སུ་གཏོང་ཐུབ་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། ད་སྔ་ཚན་རིག་པས་གཅིན་སྙི་ཟ་ཁུའི་ནད་དེ་ལ་རིགས་གཉིས་འབྱེད་པའི་ཐོག་ནས་སྨན་བཅོས་བྱེད་བཞིན་ཡོད་པ་དང་། ད་ལྟ་ཚན་རིག་པ་ཁག་ཅིག་གིས་ནད་དེ་ལ་དབྱེ་བ་རིགས་མི་འདྲ་བ་ལྔ་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དེ་དག་ནི་ཕལ་ཆེར་མི་དར་མའི་སྐབས་བྱུང་སྲིད་པ་ཞིག་ཡིན་པའི་སྐོར་སོགས་གསོ་རིག་དུས་དེབ་ཐོག་ཞིབ་འཇུག་གི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་རེད། གཅིན་སྙི་ཟ་ཁུའི་ནད་ལ་རིགས་མི་འདྲ་བ་ལྔ་ཡོད་པ་དེ་རིགས་སོ་སོར་ངོས་འཛིན་ཐུབ་པ་བྱུང་ནས། ནད་རིགས་དེ་དག་ལ་སྨན་བཅོས་རིགས་མི་འདྲ་བ་བྱ་དགོས་ཀྱི་ཡོད་པ་དང་། དེ་ལྟར་བྱུང་ཚེ་སྨན་བཅོས་ཐོག་ནུས་པ་ལྡན་པ་ཞིག་ཡོང་རྒྱུ་ཡིན་སྐོར་ཞིབ་འཇུག་སྙན་ཐོ་དེའི་ནང་བཀོད་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་ཀྱིས་ཐའེ་ཝན་གཞུང་གི་དཔོན་རིགས་ཆེ་འབྲིང་ཆུང་གསུམ་སུ་རུང་ཞིག་གུས་བརྩི་ལྡན་པའི་གནས་བབ་འོག་ལས་དོན་ཆེད་ཨ་རིའི་ནང་ཨ་མེ་རི་ཀའི་འབྲེལ་ཡོད་དཔོན་རིགས་ཚོ་ཐུག་འཕྲད་དུ་ཡོང་ཆོག་པའི་ཁྲིམས་གཞིར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། གྲོས་ཚོགས་ནས་གཏན་འབེབས་གནང་བའི་གྲོས་ཆོད་ལ་སྲིད་འཛིན་གྱིས་མཚན་རྟགས་བཀོད་དགོས་ཀྱི་ཡོད་པ་དང་། རྒྱ་ནག་གཞུང་འབྲེལ་རྒྱ་ནག་ཉིན་རེའི་གསར་ཤོག་དང་འཛམ་གླིང་དུས་བབ་ཞེས་པའི་དབྱིན་ཡིག་གི་གསར་འགྱུར་ཁག་ནང་ཨ་མེ་རི་ཀའི་གྲོས་ཚོགས་ཀྱི་ཁྲིམས་གཞི་དེས་རྒྱ་ནག་དང་ཨ་མེ་རི་ཀའི་བར་དམག་འཁྲུག་སློང་གཞིར་གྱུར་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་ཉིན་རེའི་གསར་ཤོག་གིས་ཨ་མེ་རི་ཀའི་གྲོས་ཚོགས་ཀྱི་ཁྲིམས་གཞི་དེས་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལ་ཐའེ་ཝན་རང་བཙན་རྩོད་གླེང་བྱ་རྒྱུར་སྐུལ་སློང་བྱེད་སྲིད་པ་དང་། རྒྱ་ནག་གིས་གནད་དོན་དེར་ངོས་ལེན་བྱ་རྒྱུ་མིན་སྐོར་དང་བཅས། མདོར་ན་གནད་དོན་འདིས་རྒྱ་ནག་དང་ཨ་མེ་རི་ཀའི་བར་འཁོན་འཁྲུག་གི་གནས་སྟངས་ཇེ་ཆེར་གཏོང་རྒྱུའི་ཉེན་ཁ་ཡོད་ལུགས་བཀོད་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱིས་ཨ་མེ་རི་ཀའི་གྲོས་ཚོགས་ཀྱི་ཁྲིམས་གཞི་དེར་དགའ་བསུ་ཆེན་པོ་བྱེད་བཞིན་ཡོད་པ་དང་། སྲིད་བློན་ལེ་གིས་ཁྲིམས་གཞི་འདིས་ཨ་མེ་རི་ཀ་དང་ཐའེ་ཝན་གྱི་མཐུན་གྲོགས་འགྲན་ཟླ་བྲལ་བ་ཞིག་ཡིན་ཞེས་དང་། ཁྲིམས་གཞི་འདིས་མ་འོངས་པར་ཨ་མེ་རི་ཀ་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་སྔར་ལས་དོན་སྙིང་ལྡན་པ་ཞིག་བྱུང་རྒྱུ་ཡིན་སྐོར་གསུངས་འདུག་ཨ་མེ་རི་ཀས་ཨབ་གྷ་ནི་སི་ཐན་གྱི་གཞུང་དང་ཏཱ་ལི་བན་དྲག་སྤྱོད་སྒྲིག་འཛུགས་བར་ཞི་བའི་གྲོས་མོལ་གྱིས་རྒྱལ་ཁབ་ནང་ཞི་འགྲིག་ཡོང་བའི་རེ་བ་བྱེད་བཞིན་ཡོད་པ། ཆེས་མཐོའི་དཔོན་རིགས་ཚོས་རྣམ་འགྱུར་བསྟན་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་ཁག་ནང་གནས་ཚུལ་སྤེལ་ཡོད་པ་རེད། ཕྱི་ཟླ་2་པའི་ཚེས་28་ཉིན་རྒྱལ་ས་ཁ་བུལ་ནང་ སྐོང་ཚོགས་བྱས་པའི་ཨབ་གྷ་ནི་སི་ཐན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐོག་སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་ཐ་ལི་བན་སྒྲིག་འཛུགས་ཀྱི་མཉམ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གྲོས་མོལ་བྱ་རྒྱུའི་འདུན་པ་བཏོན་ཡོད་པ་རེད། སྲིད་འཛིན་གྷ་ནི་གིས་ཐ་ལི་བན་ལ་གཞུང་གི་མཉམ་དུ་གྲོས་མོལ་གྱིས་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་འགན་འཁུར་མཉམ་ལེན་བྱེད་འོས་སྐོར་གསུངས་ཡོད་འདུག་ཨབ་གྷ་ནི་སི་ཐན་གྱི་གནད་དོན་ཐོག་འགན་འཁུར་མཁན་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོས་ཨབ་གྷ་ནི་སི་ཐན་གཞུང་གིས་ཐ་ལི་བན་གྱི་སྒྲིག་འཛུགས་དང་ལྷན་དུ་གྲོས་མོལ་ཡོང་ཐབས་བྱེད་པ་དེས་ཕྱོགས་གཉིས་བར་གྲོས་མོལ་ཡོང་བར་རེ་བ་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་གསེར་རྟ་བླ་རུང་སྒར་གྱི་ད་ལྟའི་གནས་སྟངས་དང་ལོ་རྒྱུས་རྒྱབ་ལྗོངས་སོགས་ཀྱི་ཐད་ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ཚང་མས་མཁྱེན་གསལ་ལྟར། གསེར་རྟ་བླ་རུང་སྒར་ལྔ་རིག་སློབ་གླིང་ནི་ལོ་འདི་འགར་འཛམ་གླིང་ཐོག་བོད་ཀྱི་ནང་ཆོས་སློབ་གཉེར་དང་ཉམས་ལེན་བྱེད་སའི་གནས་ཁྱད་པར་ཅན་དུ་གྱུར་ཡོད་པ་མ་ཟད། བོད་ཀྱི་ནང་ཆོས་སློབ་གཉེར་གྱི་སློབ་གླིང་ཆེ་ཤོས་དེར་ངོས་འཛིན་བྱེད་བཞིན་ཡོད་ལ། དེ་སྔོན་ཨ་རིའི་ནིའུ་ཡོག་དུས་བབ་ནང་གསེར་རྟ་བླ་རུང་སྒར་གྱི་སྐོར་ལ་འདི་ལྟར་བྲིས་ཡོད། རྒྱ་ནག་གི་དབང་སྒྱུར་འོག་གི་བོད་ཁུལ་དུ་གསེར་རྟ་རྫོང་དུ་ཆགས་པའི་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནི་ཆོས་ལུགས་ཀྱི་བསྟི་གནས་ཁྱད་དུ་འཕགས་པ་ཞིག་ཡིན་ཞིང་། གནས་དེ་ན་ཆ་མི་སྙོམས་པའི་རི་རྒྱུད་དུ་བསྟར་ལ་བརྒྱུས་པའི་གྲྭ་ཤག་གྲལ་དུ་བསྒྲིགས་ཡོད་ལ། དེ་དག་ནང་གྲྭ་བཙུན་སྟོང་ཕྲག་མང་བོ་གནས་སྡོད་གནང་ཡོད། དེ་ནི་འཛམ་གླིང་ཐོག་ཆེས་ཆེ་ཤོས་ཀྱི་ནང་ཆོས་སློབ་གཉེར་ཁང་དུ་ངོས་འཛིན་བྱེད་བཞིན་ཡོད་ལ། དེ་ནི་བོད་ཁུལ་དུ་ཧ་ཅང་ཤུགས་རྐྱེན་ཆེ་བའི་སྡེ་ཁག་ཅིག་ཏུ་གྲུབ་ཡོད། ཡིན་ན་ཡང་ད་ལྟ་རྒྱ་ནག་གི་དཔོན་རིགས་ཀྱིས་དེར་གནས་སྡོད་བྱེད་མཁན་ཚོའི་ཐོག་སྟངས་འཛིན་བྱས་ནས། ནང་པའི་རྗེས་འཇུག་པ་བརྒྱ་ཕྲག་མང་བོ་བཙན་གྱིས་གནས་འདི་ནས་ཕྱིར་འཕུད་གཏོང་གི་ཡོད་ཅེས་བྲིས་འདུག་འདི་ནི་སྤྱི་ལོ་2016ལོའི་སྤྱི་ཟླ་7པའི་ཚེས་28ཉིན་ནིའུ་ཡོག་དུས་བབ་ཀྱི་པེ་ཅིན་ན་བཅའ་སྡོད་གསར་འགོད་པ་ཨེ་ཌི་ཝུ་ཌི་ཝང་ནས་བྲིས་པའི་གནས་ཚུལ་ཞིག་རེད། དེའི་རྗེས་སུ་རྒྱ་ནག་གི་འབྲེལ་ཡོད་སྡེ་ཁག་ནས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འཕུད་ཀྱི་ལས་གཞི་དངོས་སུ་འགོ་བརྩམས་ཏེ། ད་ལྟའི་བར་གྲྭ་ཤག་སྟོང་ཕྲག་མང་བོ་གཏོར་བཤིག་བཏང་བ་དང་། གྲྭ་བཙུན་བརྒྱ་ཕྲག་མང་བོ་ཕྱིར་འཕུད་བཏང་ཟིན་པ་མ་ཟད། ད་ལོའི་སྤྱི་ཟླ་3པའི་ཟླ་དཀྱིལ་ནས་ན་ནིང་ལྷག་པའི་ལས་གཞི་དེ་མུ་མཐུད་དུ་འགོ་བརྩམས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས། འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་ཆོས་ལུགས་དད་མོས་ལ་སྟངས་འཛིན་བྱས་པ་ཡིན་ཚུལ་གྱི་སྐྱོན་བརྗོད་དང་། རྒྱལ་སྤྱིའི་སྟེང་གནས་ཚུལ་འདིའི་ཐད་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་དང་བྱེད་བཞིན་པ་རེད། དེ་བཞིན་གནས་ཚུལ་འདིའི་ཐད་སྤྱི་ཟླ་3པའི་ཚེས་10ཁ་ཞིག་ལ་བླ་རུང་སྒར་གྱི་མཁན་པོ་ཆོས་དབྱིངས་ལགས་ནས་དྲ་དམངས་ལ་གནས་ཚུལ་འདིའི་འབྱུང་རྐྱེན་ཐད་གསལ་བཤད་གནང་དོན། འུ་ཅག་ག་ན་དེ་གི་ད་སྐབས་ལས་འགུལ་ཟིག་ཏུ་ཐོན་རྒྱུ་བོ་འདིའི་མྱིང་ང་ཡང་ནི་དོན་དང་པོ་དེ་གི་དེ་ཞི་ཅིན་ཕིང་གི་མ་ར་ནི་དེ་གི་ཡིག་ཆ་ནི་རེད་ཟེར་ཀྱང་བཤད་རྒྱུ་ཟིག་རེད། དེའི་ཡིག་ཆ་གི་ཐོག་ནས་དེ་གི་དེ་བཤད་གཏོང་རྒྱུ་བོ་དེ་དེ་གི་ནི་འདིའི་མྱིང་ང་དེ་གི་ད་རྒྱ་སྐད་དེ་ན་དེ་གི་དེ་小众恐鬼ཡིན་ན་དེ་ག་ཟེར་ག་གི་དེ་གི恐鬼小众དེ་གཉིས་ཀ་མགོ་རྔ་ཅང་ཆག་གི་མེད་ཀ་ཡིག་ཐོག་ན་ཆེར་གྱི་བོ་མི་ཤེས། འགོ་ཁྲིད་བྱ་གི་ཁ་ནང་གི་བུ་དེ་དེ་གི་དེ་ཅིག་小众恐鬼ཟེར་གྱི་འདྲ་ཟེར་གི་དེ་གི恐鬼小众ར་ཟེར་གི་གང་ལྟར་ཡང་ནི་མདོར་ན་སྤྲང་བཞི་ཚད་འཛིན་ཟེར་གྱི་པོ་ངར་ཆ་གི་ནི་ཚུར་བོད་སྐད་ད་བཤད་ཀྱང་ནི་ཡིན་ན་སྤྲང་བཞི་ཚད་འཛིན་ཟེར་གྱི་རུང་ད་ནི་ད་འདི་ན་ནི་དེ་གི་དེ་ཅིག་ཡར་རྒྱས་འགྱོ་ཡོད་ནོ་འདི་ལ་འདི་རྐྱང་ཡོང་ཁག་གི་འདི་མར་བཞུར་དགོས་གི་ཟེར་རྒྱུ་བོ་དེ་ད་འདི་རྒྱ་ཅིག་གི་ཅིག་ཆེ་ཡོང་ཁག་གི་ནི་འདི་ཚད་ཅིག་བཟུང་གི་རུང་མར་ཆུང་ཆུང་ཉུང་ཉུང་ཡར་སྟོན་དགོས་གི་ཟེར་གྱི་པོ་དོན་དག་དེ་སྤྲང་བཞི་ཚད་འཛིན་ཟེར་གྱི་མྱིང་དེ་བཏགས་བོ་ཚ་གི་ནི་ཡིག་ཆ་དང་པོ་ཡོང་རྒྱུ་མགོ་ན་ཟེར་གྱི་རེད། དེ་ལྟར་སུ་ཅིག་གི་དེའི་མྱིང་དེ་ནི་དེ་གི་དེ་ཅིག་ཟེར་དེ་ཡང་ཡོད་རེད། མི་ཟེར་དེ་ཡང་ཡོད་གི་ཡོད་རེད། ད་དོན་གི་ཐུབ་སྒྲུབ་གི་ཡོད་ཀྱི་ནི་དེ་མི་འདྲ་བོ་རེད། ཡིན་ན་འདིའི་ལས་དོན་དུ་འགོ་བཟུང་བའི་ཁྱེར་འོང་ད་ལྟའི་བར་དུ་ནི་དེ་གི་ད་ཅི་ལོ་ངོ་ཡིན་ན་ལྔ་ཙམ་ཟིག་ཏུ་སོང་ནི་དེ་མི་རེད། ལས་འགུལ་འདི་དབུས་གཞུང་ནས་མར་བཤད་དུས་མིང་ལ་སྤྲང་བཞི་ཚོད་འཛིན་ཟེར་ཞིང་། ཡར་རྒྱས་འགྲོ་བཞིན་པ་འདི་མར་བཞུ་དགོས་པའི་དོན་རེད་ཟེར། དེ་བཞིན་ན་ནིང་གི་སྤྱི་ཟླ་6པར་དཀར་མཛེས་ཁུལ་གྱི་གཞུང་འབྲེལ་གསར་འགྱུར་དྲ་བ་ཞིག་གི་ནང་དུ་ས་གནས་ཀྱི་དཔོན་རིགས་དཔའ་ཁོ་ཟེར་བ་ཞིག་གི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། གཞུང་གིས་ས་གནས་དེའི་སྡོད་དམངས་ཕྱིར་འཕུད་དང་འདུག་གནས་གཏོར་བཤིག་བྱེད་རྒྱུའི་ཆེད་མིན་པར། འཚང་ཁ་ཧ་ཅང་ཆེ་བའི་ས་གནས་འདིའི་འཚོ་བའི་ཁོར་ཡུག་ལ་བསྐྱར་བཅོས་བྱས་ཏེ་མི་མངོན་པར་འབྱུང་སྲིད་པའི་རྐྱེན་རྩ་མེད་པར་བཟོས་ནས། གྲྭ་བཙུན་ཚོའི་ཚེ་སྲོག་དང་རྒྱུ་དངོས་ཀྱི་བདེ་འཇགས་ལ་ཁག་ཐེག་བྱེད་ཆེད་ཡིན་ཚུལ་བརྗོད་འདུག་ཡིན་ན་ཡང་ས་གནས་ཀྱི་བོད་མི་ཞིག་གིས་བརྗོད་ན། ས་གནས་འདི་ནས་འཚང་ཁ་ཆེ་བ་ངོ་མ་རེད། སྤྱི་ལོ་2014ལོར་མེ་ཤོར་ནས་ཁང་བ་བརྒྱ་ཕྲག་ལྷག་མེས་ཚིག་པ་རེད། ཡིན་ན་ཡང་སྲིད་གཞུང་གིས་ས་གནས་ཁོར་ཡུག་གི་ཆུ་དང་གློག་གི་ཆ་རྐྱེན་ལེགས་བཅོས་དང་ཡར་རྒྱས་གཏོང་རྒྱུ་ལས། ནང་ཆོས་ཉམས་ལེན་བྱེད་མཁན་ཚོ་ཕྱིར་འཕུད་གཏོང་རྒྱུ་དེ་མ་རེད། སྲིད་གཞུང་གི་དམིགས་ཡུལ་ངོ་མ་ནི་བླ་རུང་སྒར་གྱི་ནང་ཆོས་སློབ་གཉེར་བསྟི་གནས་འདིའི་ཤུགས་རྐྱེན་ཆུང་དུ་གཏོང་བའི་ཆེད་རེད་ཟེར། གང་ལྟར་སྤྱི་ཟླ་3་པའི་ཚེས་24་ཉིན་ནས་བཟུང་རྒྱ་ནག་གཞུང་ཕྱོགས་ཀྱི་ཉེན་རྟོག་པ་དང་ལས་བྱེད་མི་སྣ་ཡང་བསྐྱར་གསེར་རྟ་བླ་རུང་སྒར་དུ་ཡོང་ནས་ཁང་ཁྱིམ་གཏོར་བཤིག་གི་ལས་གཞི་མུ་མཐུད་དུ་འགོ་བཙུགས་ཡོད་པ་དང་། མཁན་པོ་ཆོས་དབྱིངས་ལགས་ནས་གོང་བརྗོད་གྲྭ་མང་ལ་ཁ་བརྡ་སློབ་གསོའི་སྐབས་སུ་ཡང་གཞུང་ཕྱོགས་ནས་སྤྱི་ལོ་2013་ལོ་ནས་བཟུང་གཏོར་བཤིག་བྱེད་རྒྱུའི་སྐོར་བཤད་པ་དང་། སྤྱི་ལོ་2014་ལོ་ནས་ལག་བསྟར་གྱིས་ད་ལོའི་བར་གཏོར་བཤིག་གཏོང་དང་བཏང་ཟིན་པའི་གྲྭ་ཤག་དང་དེ་བཞིན་གྲྭ་བཙུན་ཕྱིར་འཕུད་བྱས་པའི་གྲངས་ཀ་སོགས་འདི་ལྟར་གསུངས་དོན། ད་བོད་རབ་བྱུང་17་པ་ནི་16་ལོ། ཕྱི་ལོ་ཡིན་ན་ཕྱི་ལོ་2013་གི་ལོ་ཆེན་པོ་འདི་འདི་མི་ཟིག་ཏུ་སྒྲུབ་རྒྱུ་ཡིན། དེ་ཁྱེད་རང་བ་ད་ནི་དེ་གི་ད་ཁྱབ་བསྒྲགས་ཟེར་གོ་ནི་ན་འདྲ་གི། འགོ་བཟུང་ཟེར་གོ་ནི་འདྲ་གི། དེ་མོ་འགྲོ་བོ་དེ་གི་ད་བྲིས་རེད། ད་ནང་དངོས་སུ་ལག་ལེན་ན་དེ་ལོ་ཅང་བསྟར་ནི་མ་རེད། དེ་ནས་དེ་གི་ད་དགུན་ནང་ཤིང་རྟ་ལོ་ཆེན་པོ། ཕྱི་ལོ་གི་ཡིན་ན་2014་ལོ་ཆེན་པོ་དེ་ནས་དེ་གི་ད་གྲྭ་བ་དང་ནི་བཙུན་མ་ཆ་ག་ནི་དེ་གི་དེ་ཕུད་ཀྱི་ཆེན་པོ་དངོས་སུ་ནི་དེ་གི་ལག་ལེན་ན་བསྟར་རེ་ཁྱེད་རང་བ་ད་ནི་དེ་ལོ་ཁང་འདྲ་ཅང་ཞིག་ནི་མ་རེད། ད་ནི་དེ་གི་ཁང་མང་བོ་ཟིག་ད་ནི་དེ་དུ་ཆ་ག་སོང་ཚར་ཚིག་གི་ནི་དེ་གི་ཁང་ཁྱིམ་ཐམས་ཅད་པོ་སྒོ་རྒྱག་དགོས་དེ་ཁྱེད་རང་བ་ད་ནི་དེ་གི་དེ་སྒོ་བརྒྱབ་བ་ནི་དེ་གི་ནང་གི་མྱི་འདུག་མི་ཆོག་གི་ཁྱེད་རང་བ་ད་ནི་དེ་མི་ཡིན་འདྲེ་མ་གཏོགས་གོ་མི་ནི་དེ་མི་ནི་དེ་གི་དེ་ཅིག་ཁང་ཞིག་ཀྱང་ངུ་གུ་མགོ་ཅང་བཟུང་ནི་མ་རེད། མྱི་ཧ་ཅུང་གི་དེ་ནང་དེ་ལོ་ནས་དེ་གི་བཟུང་བ་ཁྱེད་རང་བ་ད་ནི་དེ་ལོ་འདི་ཟིག་ན་ནི་འོ་ད་གྲྭ་བ་དང་བཙུན་མ་600་ལྷག་ཟིག་ད་ནི་དེ་གི་ད་བླ་མ་ཡིད་བཞིན་ནོར་བུ་གདན་ས་འདི་དང་ནི་དེ་གི་མི་འདོད་བཞིན་དུ་ཁ་བྲལ་དགོས། དེ་སློབ་གླིང་འདི་དང་ད་དེ་འདི་དེ་འདི་དང་ནི་དེ་གི་དེ་སློབ་སྦྱོང་བྱེད་རྒྱུ་འདི་ཐམས་ཅད་པོ་དང་ནི་མི་འདོད་བཞིན་དུ་ཁ་བྲལ་དགོས། ཐུག་རྒྱུ་བོ་དང་། དེ་ནས་སློབ་སྦྱོང་བྱེད་པའི་ཡང་ནི་དབང་ཆ་དང་ནི་དེ་གི་ད་སྐར་འདི་ནས་ཡང་སྡོད་དབང་མེད་པར་འགྲོ་དགོས་ཐུག་སོང་ནས་ནི་དེ་གི་ལོ་དང་པོ་དེ་དེ་ཚར་སོང་དེ་རེད། དེ་བཞིན་སྤྱི་ལོ་2016་ལོར་གྲྭ་བཙུན་3729་བཙན་གྱིས་ཕྱིར་སོ་སོའི་ཡུལ་དུ་ལོག་ཏུ་བཅུག་པ་དང་། གྲྭ་བའི་ཁང་པ་172་དང་། བཙུན་མའི་ཁང་པ་1328། ཁྱོན་བསྡོམས་ཁང་པ་1500་བཤིག་པའི་སྐོར་གསུངས་དོན། ད་ནང་ནང་མེ་སྤྲེལ་ལོ་ཆེན་པོ་འདི་ཟིག་བལྟས་ན་དེ་གི་ད་ཕྱི་ལོ་གི་དབང་དུ་བྱས་ན་2016་གི་ལོ་བོ་རེད། དེའི་ལོ་འདི་ཟིག་ནས་ན་ནི་ད་གྲྭ་བཙུན་ཆ་ག་ནི་3729་དུ་དེ་རེ་རེ་བཞིན་དུ་ནི་མདོར་ན་ནི་དེ་གི་དེ་ཅིག་སྐར་འདི་ནས་ནི་དེ་གི་ད་འདི་དབང་རྩ་བ་ནས་མ་བོ་དེ་ཁྱེར་འོང་ད་ནི་དེ་རང་རང་སོ་སོ་ནི་དེ་གི་དེ་ཕ་ཡུལ་ར་ནི་དེ་གི་ཕྱིར་ར་ལོག་སོང་ནི་འདྲ་རེད། ད་ནི་དེ་མི་འགྲོ་བོ་རེད་སོང་ནི་རེད། དེ་ལྟ་ཡིན་དུས་དེ་ནི་ན་ནིང་ནས་བཟུང་སྟེ་བོ་གི་ད་ཁང་བཤིག་རྒྱུ་འགོ་བཟུང་སོང་སྟེ། དེ་ཡིན་ནི་ན་ནི་ན་ནིང་མེ་སྤྲེལ་ལོ་ཆེན་པོ་འདི་2016་གི་ལོ་ཆེན་པོ་འདི་དེ་ཁང་ནི་དེ་གི་ད་ཆི་མོ་ཟིག་ཏུ་བཤིག་ཟིག་དེ་ནི་ཡིན་ན་དེ་གི་ད་འདི་གྲྭ་བ་ཚང་གི་ཕྱོགས་གི་ཁང་བ་དེ་གི་172། ཇོ་མོའི་ཕྱོགས་གི་ཡིན་ན་1328། ཁྱོན་ནི་བསྡོམས་པས་དེ་གི་ད་1500་བཤིག་ནི་རེད། ཡང་སྤྱི་ལོ་2017་ལོའི་གནས་སྟངས་སྐོར་གསུངས་དོན། དེ་ནས་དེ་གི་ད་ད་ལོ་མེ་བྱ་ལོ་འདྲ་ཅིག་ག་ཡིན་ན་ནི་དེ་གི་ད་མེ་བྱ་ཅུང་མ་ཚེ་གོང་ཟེར་གོ་ནི་རེད། དེ་གི་ད་ཕྱི་ལོ་2017་ལོ་ཆེན་པོ་འདི་ཚེ་ཡི་ཁྱེར་འོང་ད་ནི་འདི་ཁེ་དེ་ཟིག་གི་ནི་དེ་གི་དགུན་ཁ་ནས་དེ་གི་ད་བྱ་བ་མང་བོ་ཟིག་གི་འགོ་བཟུང་དེ་རིགས་ད་ནི་རེད། དེ་སྐྱིབས་གི་བསམ་བློ་བཏང་ན་ན་དེ་མི་གྲངས་འདི་ཟིག་དེ་ན་1154་འདི་ཟིག་ཏུ་འགྱུར་དགོས་བོ་དེ་ཁྱེར་འོང་ད་དེ་མི་ཡོད་ནི་རེད། རེད་ད་ནི་དེ་གི་ད་ཅིག་ཁེ་དེ་དེ་གི་རྫོགས་མ་ཐོན་ཟིག་ག་དེ་མི་ཟིག་ཡོད་བཞག་འདི་ད་ནི་ཡིན་རུང་ག་ད་ནི་དེ་གི་ན་ནིང་ནས་ལོ་མཇུག་བར་ལོང་ཟིག་སུན་ཆོད་གི་ནི་ཁིར་ཆ་གི་ཡང་ན་དེ་གི་དེ་ཅིག་ཕྱིར་ར་ཁྱེར་རྒྱུ་བོ་འདི་ཐབས་ཤེས་དེ་ནི་རྫོང་ཁག་རྫོང་ཁག་ད་ནི་ཡུལ་ཤོག་ཡུལ་ཤོག་ད་རྫོང་གི་མ་རེད་ཡུལ་ཤོག་དེ་ཡུལ་ཤོག་གི་ནི་དེ་གི་གཞི་རིམ་ཆ་ག་དེ་གཞི་རིམ་ཆ་གི་ཁྱིམ་ཚང་ཆ་ག་འདྲ་མི་འདྲའི་གནོན་ཤུགས་སྣ་ཚོགས་པ་ཟིག་དེ་སྤྲད་ནོ་ད་ཐམས་ཅད་པོ་ནི་ཐུགས་ནམ་མངའ་བཞིན་པ་རེད། དེ་ཡིན་སོང་དུས་ད་ནི་དེ་གི་ད་ཅིག་དེ་མིའི་ཁྱེར་འོང་ད་ནི་དེ་དག་གི་དེ་ཕྱིར་ར་ཁྱེར་སོང་ཁྱེར་འོང་ད་ནི་ཁིར་ཆ་ག་ཅང་སྒར་གི་ལས་འཛིན་པ་དང་འདི་མི་ཆ་ག་ནི་དེ་གི་དེ་ཅང་གོ་ག་ཡང་མི་འཇོག་གི་ཁྱེར་འོང་ད་ནི་དེ་ནི་ཁིར་ཆ་གི་ནི་དེ་བསམ་གི་ནི་དེ་གི་ཁྱེར་སོང་ཁྱེར་འོང་དུས་དེ་ད་སྐབས་གྲ་ཅིག་ཡིན་སོང་ན་1154་ནང་ནས་དེ་གི་མཚོ་སྔོན་གི་ཕྱོགས་གི་མྱི་གྲངས་ཟིག་ག་ནི་དེ་གི་ད་259་ཙམ་ཟིག་ཏུ་ད་རུང་ཅིག་དེ་ཕྱིར་ར་ཁྲིད་མ་ཚར་ནི་ཡག་གི་མ་གཏོགས་པ་ནི་དེ་མིན་ནོ་ཁ་སང་བོ་དེ་ནི་དེ་གི་དེ་ཅིག་ཕྱིར་ར་ཁྱེར་ཏེ་སོང་ཚར་ནི་རེད། དེ་བཞིན་སྤྱི་ཟླ་3་པའི་ཚེས་23་སྟེ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་འགོ་མ་བཙུགས་པའི་ཉིན་གཅིག་གི་སྔོན་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་ནས་གྲྭ་བཙུན་ཚོ་བླ་རུང་སྒར་དང་ཁ་གྱེས་ནས་འགྲོ་དགོས་པ་འདི་དགའ་ནས་འགྲོ་བ་མ་ཡིན་པར་ཐབས་ཟད་འུ་ཐུག་ཡིན་པ་དང་གོང་རིམ་ལ་གནས་ལུགས་ཞུ་ས་གང་ཡང་མེད་པས་ཚང་མར་བཟོད་སྒོམ་བྱེད་རྒྱུའི་སྐུལ་མ་གནང་དོན། དེའི་ནང་ན་དེ་གི་ད་རེས་མྱི་གཅིག་ཀྱང་མདོར་ན་དེ་གི་དགའ་བཞིན་སྤྲོ་བཞིན་དང་འདོད་བཞིན་དུ་དེ་གི་བླ་རུང་སྒར་ནས་ཡར་བུད་འགྱོ་ནི་ཟིག་མྱི་གཅིག་ཀྱང་ཡོད་ནི་མ་རེད། ཐམས་ཅད་པོ་མི་དགའ་བཞིན་མི་འདོད་བཞིན་ད་ནི་མི་སྤྲོ་བཞིན་དུ་དེ་གི་ད་རེས་སོང་ནི་ཏག་ཏག་རེད། དེ་གི་ན་ང་ཞིག་གི་ད་རུང་ཡིན་ན་ད་ནི་དེ་གི་འདིའི་དེ་གི་བླ་རུང་སྒར་གི་དེ་གི་ཐོག་ཡོང་རྒྱུའི་བྱ་བ་འདི་ལ་ང་ཞིག་གི་གདོང་ལེན་ཡེད་ཀྱི་དེ་ཅིག་དེ་གི་གདོང་ལེན་ཡེད་ཚུལ་གི་དེ་གི་ཡེད་ཚུལ་དེ་ཅིག་དམིགས་བསལ་བ་ཅིག་གཞན་མ་འདྲ་བ་དེ་མོ་ཟིག་གི་སྒོ་ནས་ གདོང་ལེན་ཡེད་དགོས། དེ་གི་ད་མ་འདྲ་བ་དེ་ན་ཡིན་རྒྱུ་ཅུང་སངས་རྒྱས་གི་དེ་གི་ཆོས་གི་ནང་ན་ཡོད་ནོ་དེ་རེད། ད་ང་ཅག་གི་བྱམས་དང་སྙིང་རྗེ་དེ་ཅང་ཡེ་མ་གཏོགས་བཞག་ནས་ན་ད་ནི་དེ་གི་དེ་དེ་གི་བཟོད་པ་སྒོམ་མི་བསྡད་ནས་ན་དེ་གི་མདའ་དང་མདུང་ཐམས་ཅད་པོ་དེ་གི་མེ་ཏོག་གི་ཆར་བ་ལོག་མ་གཏོགས་ན་ད་ནི་དེ་གི་ད་མདོར་ན་ཅིག་ཨ་ཙི་ཨ་ཙི་དེ་ཚོ་དེ་གི་དྲག་སྐྱེད་དེ་མོ་ཟིག་ཡོང་རྒྱུ་ཡོད་ཀྱི་རེད་ན། དེ་གི་དེ་དེའི་ཐོག་ནས་དེ་གི་འདུག་དགོས་གི། རྣམ་པ་ཐམས་ཅད་པོ་དེའི་ཐོག་ད་རུང་དེ་རིགས་ཀྱིས། དེ་གཉིས་དེ་ན་དེ་གི་ད་བཤད་ཁྲིད་མང་བོ་རྒྱག་གི་ད་རྒྱབ་ཡིག་རྒྱག་འོང་ས་ཟིག་ཡོད་ནི་མ་རེད། ལ་ལས་ཟེར་ན་གནས་ལུགས་བཤད་དགོས་རྒྱུ་མཚན་བཤད་དགོས་ཟེར། ད་གནས་ལུགས་རྒྱུ་མཚན་བཤད་ས་ཡོད་ནི་མ་རེད། དེ་གི་ཨོ་ཡ། ཁྱེད་ཅག་གིས་གནས་ལུགས་བཤད་དེ་ཅིག་ཡེ་སྣང་ད་ནི་རྒྱུ་མཚན་བཤད་དེ་དེ་ཅིག་ཡེ་སྣང་ཟིག་མ་བཤད་དེ་མ་སྐྱེས། གནས་ལུགས་དང་རྒྱུ་མཚན་བཤད་ཀྱི་ཡོད་ན་ད་ལ་ང་ཅག་གི་མགོ་འདི་ཡོང་ང་ཡོང་དོན་ཡོད་ནི་མ་རེད། དེ་གི་ང་ཅག་གི་དེ་འདི་ལྟ་བུ་འདི་ན་ལྟ་བུ་འདི་ཁང་ལ་རེ་ལས་ཡིན་བསྡད་བསྡད་ཡོད་ནི་རེད། འདི་གུང་ཁྲན་ཏང་ང་ལ་ང་ཅག་གི་གནོད་པ་སྐྱེལ་གི་མེད། རྒྱལ་ཁབ་ལ་གནོད་པ་སྐྱེལ་གི་མེད། སྤྱི་ཚོགས་ནི་དེ་ལས་ཀྱང་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཚུལ་མ་གཏོགས་གནོད་པ་སྐྱེལ་གྱི་ཚུལ་ལས་ཡོད་མེད། དེ་དེ་ཚོ་གི་གནས་ལུགས་ཟིག་བཤད་དགོས་ན་ང་ཅག་གི་ཁང་ལ་གི་ཅི་ལས་ཡོད་ཀྱི་འདི་རྒྱལ་ཁབ་ལ་འཕྲོག་ནི་ནི་མ་རེད། བརྐུས་ནི་ནི་མིན། རང་རང་སོ་སོའི་ལྟ་བུ་ལས་ཡིན་ཀྱང་རྒྱལ་ཁབ་ཀྱི་རྒྱུ་ལྐོག་ཟ་ཡིན་ཀྱི་རུང་ལྟ་བུ་ནི་ལས་ནི་མ་རེད། དེ་འདི་དེ་གནས་ལུགས་ཟིག་གི་ཐོག་ནས་བཤད་དགོས་ན་ཅང་དེ་གི་ད་རེས་འདི་ཞིག་དོན་ཟིག་ཡོད་ནི་མ་རེད། དེ་གི་རྒྱུ་མཚན་ཟིག་བཤད་དགོས་ན་ཡོད་ནི་མ་རེད། དེ་དེ་ཟིག་གི་དེ་གི་དེ་བཤད་ས་ཡོད་ནི་མ་རེད། ཅིག་དེ་བཤད་དེ་གནས་ལུགས་བཤད་དེ་ཅིག་ཡིན་ནས་རྒྱུ་མཚན་བཤད་དེ་ཅིག་ཡིན་ནས་དེ་མ་ཟེར་ནི་མིན། དེ་བཤད་ས་ཟིག་ཡོད་ན་ད་འདི་མོ་ཟིག་ཡིན་ནི་མ་རེད། ད་ནི་དེ་ཅང་གནས་ལུགས་བཤད་ས་ཅང་ཡོད་ནི་མ་རེད། རྒྱུ་མཚན་བཤད་ས་ཅང་ཡོད་ནི་མ་རེད། དེ་ཟིག་གི་བཤད་དུས་ཕྱུགས་སུ་མང་ཡིག་བསྡད་ན་བ་ལོང་ཡར་ཧོ་ཁུ་ཡི་ཁྱེར་འོང་ད་ནི་དེ་གི་དེ་ན་ཁུ་ཚོང་ངན་གི་སོང་བས་དེ་གི་དཀའ་མོ་བོ་དེ་གི་ད་རེས་དེ་ལོག་ན་ཐང་དེ་རིགས་རེད། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནི་ད་ལྟའི་སི་ཁྲོན་ཞིང་ཆེན་གྱི་དཀར་མཛེས་ཁུལ་གསེར་རྟ་རྫོང་གི་ཁོངས་གཏོགས་ཡིན་ཞིང་། གསེར་རྟ་རྫོང་ཐོག་ནས་ལྷོ་ཤར་ཕྱོགས་ཀྱི་སྤྱི་ལེ་20་གི་མཚམས་ཀྱི་མཚོ་ངོས་ནས་མི་ཊར་3700་ལྷག་གི་ས་ན་ཡོད་པ་རེད། མདོ་ཁམས་གསེར་རྟའི་དྲ་བའི་ཐོག་བཀོད་པ་ལྟར་ན། བོད་ཤར་ཕྱོགས་མདོ་ཁམས་གསེར་རྟ་རུ་ཆགས་པའི་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ངམ། གསང་ཆེན་འོད་དཀར་གྲོལ་བའི་དབེན་ཁྲོད་ནི་ཐོག་མར་སྤྱི་ལོ་1880་ལོར་གཏེར་ཆེན་བདུད་འཇོམས་གླིང་པ་ཕེབས་ནས་སྨིན་གྲོལ་གྱི་ཆོས་འཁོར་བསྐོར་ཞིང་བུ་སློབ་འཇའ་ལུས་གྲུབ་པ་མང་དུ་བྱུང་བས་གསང་ཆེན་འོད་དཀར་གྲོལ་བའི་དབེན་ཁྲོད་དམ་གནས་ཀྱི་གང་ཟག་བྱིན་གྱིས་བརླབས་པའི་རྒྱུ་མཚན་གྱིས་བླ་མ་རུང་ཞེས་གནས་དེར་ཆགས། སྤྱི་ལོ་1980་ལོར་ཆོས་རྗེ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་གསར་འཛུགས་གནང་བ་དང་། སྤྱི་ལོ་1983་ཙམ་ནས་ཤར་ཉེ་ཚོགས་རང་གྲོལ་གླིང་། ལྷོ་འདོད་དགུ་ཀུན་འབྱུང་གླིང་། ནུབ་སྣང་གསུམ་དབང་ལྡན་གླིང་། བྱང་ཕྱོགས་ལས་རྣམ་རྒྱལ་གླིང་། དབུས་དོན་གཉིས་ལྷུན་གྲུབ་གླིང་བཅས་གླིང་ཆེན་པོ་ལྔ་རུ་དབྱེ་བ་བྱས། སྤྱི་ལོ་1987་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་གསེར་ཐང་བླ་རུང་དགོན་ལྔ་རིག་ནང་བསྟན་སློབ་གླིང་ཞེས་པའི་སྒོ་བྱང་ཆོག་མཆན་དང་བཀའ་སློབ་བསྔགས་བརྗོད་ཀྱང་གནང་། དེ་མིན་གླིང་སྟོད་སྨད་བར་གསུམ་དུ་དབྱེ་ནས་གླིང་སྟོད་གསེར་རྟ་བླ་རུང་ལྔ་རིག་སློབ་སྟོན་གླིང་དང་། གླིང་དཀྱིལ་རྒྱལ་སྤྱིའི་ཆོས་སློབ་གླིང་། གླིང་སྨད་བཙུན་དགོན་པདྨ་མཁའ་འགྲོ་འདུ་གླིང་། དེ་བཞིན་ལུང་བའི་མདོ་རུ་དད་ལྡན་དགེ་བསྙེན་གྱི་སྡོད་གནས་ལག་ཚོགས་ཆར་འབེབས་གླིང་བཅས་ཡོད་ལ། གསེར་རྟ་བླ་རུང་སྒར་དུ་ཁྱོན་བསྡོམས་གྲྭ་བཙུན་1000་བརྒལ་བ་ཡོད་པ་དང་། ད་ལྟ་རྒྱ་ནག་གཞུང་གིས་གྲྭ་བཙུན་5000་བར་ཉུང་འཕྲི་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་ཚེ་རིང་ནོར་བུ་དང་། རྩོམ་སྒྲིག་འགན་འཁུར་བ་དབེན་པ་སྟོབས་རྒྱལ། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཧྥ་ལར་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་ར་ཕྱེད་ཀ་ནས་7་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་ར་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་ར་ཕྱེད་ཀ་ནས་9་བར་རྒྱང་སྲིང་ཞུ་བཞིན་ཡོད། རྣམ་པ་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.